ད་འདི་བསྐུལ་བའི་རྒྱབ་རྟགས་ཞུ། ཆོས་ཀྱི་སྣང་བའི་ལས་དང་བཅས་པའི་འགྲོ་བ་འདུལ་བ་རྣམས་ཀྱི་སྐུ་བརྟུལ་ཞུགས་ལ་ལོངས་སྤྱོད་པ་ཉེ་བར་ཁུར་ནས་སྣང་མཐའི་ཉག་གཅིག་པ་ནི་ཉག་ང་ཡས། སྔགས་པ་ཡས། ད་ལྟ་མེ་ཏོག་མེ་ཏོག་ཙི་ཀ་འོ་ཟེར་བས། མེ་ཏོག་ཏུ་ཙི་ཀ་འོ་ལ། ཙི་ཀ་གསུངས་འདུག་ག་རེ་ན། བཞི་པ་ནི། སྐྱེ་ཐ་མ་དང་སྐྱེ་ཚུལ་དུས་ཟེར་མཁན་གྱི་རྗེ་བོ་རི་ལས་རབ་ཏུ་བྱུང་བའི་ཕ་ཁུ་འདུལ་བ་མེད་ཀྱི་སྐུ་དུ་ལོངས་སྤྱད་པ། ཀ་ཏ་ཡ་ནི་སྣང་མཐའི། ང་ཚོ་དེ་རྫས་ཀྱི་ཡི་ཟེར་བ་ནོ་ཁུ་དེ་ཐམས། རྫས་ཀྱི་རྟགས་བཞག་སྟེ་རྟགས་བཞག་སྟེ་ཞིང་པའི་ལས་རབ་ཏུ་བྱུང་། རབ་ཏུ་བྱུང་ནས་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡིན་པར་བྱེད་ཀྱི་ཡིན་རྨོངས་རིགས་ལས་རབ་ཏུ་བྱུང་། ད་ལྟ་ནི། ཀ་ཏ་ཡ་ན་བུ་ཡིན་ན་རྗེ་བོ་རི་ལས་རབ་ཏུ་བྱུང་འདུག་རྗེ་བོ་རི་ལས་རབ་ཏུ་བྱུང་ཕ་ཁུ་འདུལ་བ་མེད་པའི་སྐུ་གཟུགས་པ། རྗེ་བོ་རི་ཟེར་ཚེ་དང་རྒྱལ་པོ་རི་ཟེར་མཁན་དེ་མི་འདྲ་ཡོད་རེད་བ། རྒྱལ་པོ་ཟེར་མཁན་ཡུལ་གྱི་རྒྱལ་པོ་ཟེར་གྱི་རེད་བ། རྗེ་བོ་རི་ཟེར་མཁན་ཡུལ་གྱི་ནང་ནས་ད་དཔོན་པོ་ཚན་རྩལ་དེ་འདྲ་དང་ཚོང་པ་ཡིན་ན་ཚོང་དཔོན་གྱི་ད་དང་དེ་ཚོ་ལ་རྗེ་བོ་རི་ཟེར་གྱི་རེད་བ། ཀ་ཏ་ཡ་ནས་སྣང་བ་དུས་སྔ་མ་དང་ཐོས་ད་ལྟ་འཁོར་ལོ། འོ་ཁ་ཅིག་ཐེག་ཆེན་གྱི་བཀའ་བསྡུ་ཚུལ་ལ་དེ་ཡི་སྒྲུབ་པའི་མཁན་དེ་ད་ལྟ་ང་ཚོ་ཐ་ལི་ཡུལ་དང་ད་ལྟ་རྒྱ་ནག་ནང་ལ་ད་ལྟ་ཡུན་ནན་ནང་ལ། དེ་ནས་ག་རེ་ཡིན་ན་ཅི་ཟེར་གྱི་ཡོད་རེད་འོ་དེ་ནང་ལ། སོ་སོ་གི་རྡོ་དེ་འདོན་དགོས་རེད། ཏང་དང་ཏ་ཏི་ཅིག་གིས་འདོན་གྱི་ཡོད་ཟེར་ནས་སོ་སོ་ཐར་པའི་མདོ་དེ། ཡིན་པ་དང་མི་འདྲ་བྱས། ཤེས་རབ་སྙིང་པོ་འདོན་དེ་སྐོར་ལ་གང་དུ་གང་དུ་ཅི་ཆུ་ཡས་དུ་ཚོགས་འདུ་ཡོད་ཚུལ་སྐོར་ལ། ང་ཚོ་བྱེད་རྒྱུ་གོང་ཁ་གི་འདོན་པ་ཅིག་འདོན་དགོས་རེད། ཤེས་རབ་སྙིང་པོ་དང་འདི་ཚོའི་འདོན་པ་ཅིག་འདོན་དགོས་རེད། ད་བ་ན་ཡི་ཅི་ནས་རྒྱ་ནག་གི་ཧ་ཤང་གོང་ཁ་གི་ང་ཚོ་རྒྱ་སྐད་དང་ཅིག་འདོན་དགོས་རེད། ད་ལྟ་དེ་ཅིག་འདོན་དགོས་རེད་ཐོ། ཏ་ཏི་གི་སྐད་ནང་འདོན་དགོས་རེད། པཱ་ལི་སྐད་ཅིག་དགོས་པཱ་ལི་སྐད་ཅིག་ཨོ་དེ་ནང་ལ་འདོན་གྱི་ཡོད་ཟེར་ནས་གང་དུ་གང་དུ་མི་འདྲ་ཅིག་འདོན་གྱི་སྐོར་ལ་ཅིག་གོ་མི་འདུག་ཐབས་ཤེས་ཐེག་ཆེན་གྱི་བཀའ་བསྡུ་བཟང་སྤྱོད་ལ་བརྟེན་ནས་ཀྱི་ཉམས་ལེན་ལ་བརྟེན་ནས་རྒྱལ་པོ་ཁོང་དེའི་ལོ་དུས་སུ་ལེགས་པའི་མ་ལ་སྟོན་པ་བ་རི་ལྟ་བའི། དེ་ནས་དེ་ཕྱག་ན་རྡོ་རྗེ་གི་སྦྲུལ་གནང་གི་ནི། དེ་ནས་མེ་ལེ་རེ་དང་ཡོད་ལྟ་ཞིག་གི་གུ་རུ་དེ་སྐད་བདག་གིས་ཐོས་པ་དུས་ཀྱི་ན་ཞེས་པ་ནས་རྡོ་རྗེ་བཙུན་མོ་བྷང་ག་ལ་བཞུགས་སོ་ཞེས་པའི་བར་གྱི་ཡི་གེ་40། དེ་སང་འགྲོ་བ་ཡི་མ་འདི་ཚོ་མང་པོ་ཅིག་ལ་འོ་དེ་ཆུང་གསུམ་པོ་དེ་འདུས་པ་ཡིན་ཟེར་མང་པོ་ཅིག་ལ་དོན་གྱི་འདུག་དོན་གྱི། ཡང་ད་ལྟ་དེ་ནང་བཞིན་བྱས་པ་ཡིན་ན་ནི་བཤད་པ་པོ་དེ་བསྡུ་བ་པོ་གོང་ཁ་བཅོམ་ལྡན་འདས་རང་ཉིད་རྒྱུད་ཐ་མི་དད་པ། བཅོམ་ལྡན་འདས་རང་གིས་བསྡུས་པ་རེད། བསྡུ་བ་དེ་བཅོམ་ལྡན་འདས་རང་གིས་བསྡུས་པ་རེད་ལ། བཤད་པ་དེ་བཅོམ་ལྡན་འདས་རང་གིས་བཤད་པ་རེད། བཀའ་ཡི་དགོངས་འགྲེལ་གྱི་བསྟན་བཅོས་དང་གཙུག་ལག་བསྟན་བཅོས་ཡང་དག་ཏུ་བརྟག་གནང་ཉིད་དེ་ས་བོན་ད་དེ་ཡི་ཆེད་དེ་བཀའ། སངས་རྒྱས་ཀྱི་ནི་ཐོག་མ་ཆོས་ཀྱི་འཁོར་ལོ་བསྐོར་ཚུལ་བྱས། དེ་ནས་དགྲ་བཅོམ་པ་རྣམས་ཀྱི་བཀའ་བསྡུ་ཚུལ་བྱས། ཨ་དེ་ཚོ་ཐག་བཅད། དེ་ནས་དེའི་རྗེས་སུ་ནི་བཀའ་ཡི་དགོངས་འགྲེལ་གྱི་བསྟན་བཅོས་དེ་ག་དུས་ནས་བྱུང་བ་རེད་ཟེར། ཨ་དེ་བཤད་ཀྱི་ཡིན་པ་ད། བསྟན་བཅོས་ཡང་དག་ཏུ་བརྟག་གནང་ཉིད་དེ་ས་སྡེ་ལས་དོན་མེད་དོན་སྣང་དོན་སྣང་། ད་12000ཡོད་པ་བྱས། ཨ་དེ་ཉིད་ཉི་མ་དང་གཞན་མ་ཐོབ་མ་བརྟགས་ཟེར། དེ་ལ་ཉེ་བར་འཁོར་ལ་རྟེན་འབྲེལ་དང་སྨན་རྟེན་མཛད་པའི་སྨྲ་བའི་མགོ་མཚོན་ཆ་ལྟ་བུ་སྨྲ་མགོ་མཚོན་ཆ་འདྲ་བ། དེ་སྨན་རྟེན་པཎྜི་ཏ་ཟེར་མཁན་དེ་བོད་ལ་ཕེབས་ཡོད་པ་དེ་མིང་ཚིག་གི་ཡི་གེ་ཚོགས་གསུམ་སྤྲོས་པ་ཅི་ཡོད་ཐོག་ཐག་ཐམས་ཅད་ཀྱི་ཕྱི་རོལ་པའི་བསྟན་བཅོས་སུ་གཏོགས་སོ་ཟེར། དེ་ཐམས་ཅད་ནི་ཕྱི་རོལ། དེ་ཉིད་ཉིད་ཡོད་པ་དང་ཙནྡྲ་པ་གསུམ་དེ་མིང་ཡོད་ཀྱི། དེ་དེ་ཀོ་ལ་དབྱངས་ཅན་སྒྲ་མདོ་ཡར་བརྗོད་ནས། བཀའ་བཅུ་མདོ་བཀའ་དང་གཙོ་བོ་དང་ལ་དུང་བ། སློབ་དཔོན་ཙནྡྲ་གོ་མི་ནི་ཆུང་ཆུང་ནས་སྒྲ་ལ་མཁས་པ་ཞིག་ད་བས་ལོ་མང་པོ་ཅིག་བྱུང་འདུག་སློབ་དཔོན་ཙནྡྲ་གོ་མི་དེ་ཨང་ས་དེ་རྒྱ་གར་ཆང་ལོ་དུ་བ་ཅིག་མཐོང་མི་འགྲོ། དང་པོ་ཐང་ཚིག་བཀོད་ལ་ནས་ཁྱེད་རིགས་སུ་རྗེས་སུ་བཟུང་སྟེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ། ཨ་མ་ཁོ་པ་ལ་མ་ཁྱོད་རིགས་ཀྱི་དཔེ་ཆའི་སྐོར་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ནི། ཁ་འདོན་ནང་བཞིན་དེ་འདྲ་མཐོང་ཚེ་ཨ་མ་དེ་ཚེ་དེ་སྐོར་ལ་ཕྲུ་གུ་ཆུང་ཆུང་ཕ་དྲག་གི་སྐོར་ལ་སྣ་ཚོགས་དང་བརྩི་གི་མི་འདུག་ཕྲུ་གུ་དེ་སྣ་ཚོགས་ཚ་པོ་ཞིག་བྱེད་དུས་ཕྱི་མ་ཐག་ནས་ཁ་དྲག་ཤེས་ཤེས་གཏོང་བ་དང་ནོ། དེ་ནས་ཚུར་གྱི་ཁ་སློབ་དཔོན་ཙནྡྲ་གོ་མི་ལོ་བདུན་གྱི་བར་དུ་ཁ་བྲལ་ཡོད་མི་རེད། ལྐུགས་པ་ཆགས། ལྐུགས་པ་ཆགས་འདས་ཏེ་སློབ་དཔོན་ཙནྡྲ་གོ་མི་གི་ཡབ་དེ་ནས་ཡུལ་དེའི་རྒྱལ་པོ་དེ་གི་བློན་པོ་ཕྱིན་འདུག་ཡུལ་གྱི་རྒྱལ་པོ། རྒྱལ་པོའི་བློན་པོ་བྱས་ནས་རྒྱལ་པོ་གི་བྱ་བ་བྱས་ནས་ཚུར་བསྡད་འདུག་ཧ་ཐོ་དེ་དེ་སྐོར་ལ་ལུང་པ་དེ་ནང་ལ་མུ་སྟེགས་པའི་རྟེན་འབྲེལ་བཏབ་པའི་མཁས་པ་ཆེན་པོ་ཞེ་པོ་ཅིག་བྱོན་བྱས་ནས། མཁས་པ་ཆེན་པོ་ཆེན་པོ་ཅིག་བྱོན་བྱས་ནས། སྒྲ་ཡི་དཀའ་གནད་ཆེན་པོ་ཞེ་པོ་ཅིག་རྒྱལ་པོ་ལ་དྲི་བ་དྲིས། དེ་རེད་དེ་ནི་ལ་ནི་སྒྲ་མཁས་པ་ཚང་མ་ཐམས་ཅད་ལ་ནི་དེ་བྱེད་ཤོག་འགྲེལ་པ་རྒྱག་ཤོག་ཟེར་ནས་ལབ་ཤོག་ཟེར། སྒྲ་དེ་ཚིག་མང་པོ་ཡོད་ཀྱི་མ་རེད་བ། ཉུང་ཉུང་ཅིག་མ་གཏོགས་མེད་ཅེས་འགྲེལ་པ་རྒྱག་ཤོག་ཟེར་ལབ་དུས་ཁོ་ལ་མི་སུ་ཁོང་གིས་དེ་སྒྲ་དེ་ འགྲེལ་པ་བརྗོད་ཐུབ་རྒྱུ་ཁྱོན་མེད་པ་ད་དེ་ལྟ་རྒྱུ་ཁྱོན། དེ་ཡིན་ཙང་ཁྱོད་པའི་ཨ་ནི་མུ་སྟེགས་པའི་པཎྜི་ཏ་དེ་ན་ཨ་ནི་ཕྱོགས་ལས་རྣམ་པར་རྒྱལ་བའི་གི་རྒྱལ་ཁ་ཐོབ་གོ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་ཁ་ཐོབ་ནས་སུ་གང་གིས་དགྲ་མི་ཤེས་ཅིག་ཆགས་གོ། ད་རྒྱལ་པོ་གི་ཡིད་མྱ་ངན་གྱི་དབང་དུ་སོང་དེ་ནས་རང་གི་བློན་པོ་རྣམས་ལ་དྲངས་དེ་ནས་ཁྱོད་ཚོ་བཙལ་ག་དང་ལུང་པ་ཐག་རིང་པོ་དེ་འདྲ་བཙལ་ག་འགྲོ་ཤོག་ཟེར་ནས། སྒྲ་དེ་ཡི་གེ་བཞག་བཞག་གི་དེ་ཡི་གེ་བྲིས་དེ་ནས་མི་གང་ག་ལ་བསྐུར་ནས། ནམ་ཙནྡྲ་གོ་མི་གི་ཡབ་དེ་ལ་ཅིག་ཁྱེར་འོང་ཅིག་ནས་ཙནྡྲ་གོ་མི་ཡབ་དེ་ནང་ཅོག་ཙེ་ཁོག་ཏུ་བཞག་མ་གཏོགས་བཞི་པ་བཙལ་ག་འགྲོ་བའི་གི་བསམ་བློ་གཏོང་མེད་པ་རེད། གཏོང་ཐུབ་མེད་ནི་ཁོ་ལ། ཡབ་དེ་ཁྱོད་ཀྱི་ཆོས་ལོག་ལ་ལས་ཀ་འགྲོ་དུས་པ་དེ། སོ་གུ་ལྐུགས་པ་བྱེད་པ་རེད་བ། ལྐུགས་པ་དེ་གིས་ནི་ཡར་ལེན་བྱས་ནས་ཁྱེར་ཏེ་ཁོ་རང་སྡོད་ས་སོང་ལ་དེའི་འདོད་པ་ཐག་ཆོད་ཐག་པ་དེ་བྱས་ནས་ཨ་ནི་ཅོག་ཙེ་ཁོག་ཏུ་ཧ་ལམ་རྒྱབ་བཞག་ཅིང་། ཕ་མ་དང་དུ་བསྡད། ཕ་མ་དང་བསྡད་ཡོད་དུས་ལ་ཨ་ནི་བློན་པོ་ཚུར་ཡོང་ནས་ངོ་ལྟ་དུས་ཁོ་ལ་ཙནྡྲ་གོ་གར་སུ་དགོས་ན། སྒྲ་དེའི་འདོད་པ་དེ་ནི་བཞག་བཞག་དེ་མཐོང་བ་རེད་བ། མཐོང་དེ་སུས་བྲིས་སོང་ཟེར་ན། ཡོང་དེ་ལ་བྲིས་དུས་ཁོ་ལ་དེ་སོ་གུ་ལྐུགས་པ་དེ་གིས་བྲིས་སོང་། དེ་ཁོ་ཧ་ལས་ཐག་རིང་ཆོད་ནས། ཧ་ལས་ཐག་རིང་ཆོད་བྱས་ནས་ཨ་མ་གི་སྐད་བཏང་ནས་ཚུར་ཤོག་ཟེར་ནས་དེ་རེད་མ་རེད་ཟེར། སྐད་ཆ་དེ་རིགས་པ་ཁྱོད་ཁ་གྲག་གོ། ལྐུགས་པ་རེད་བ། ཁོ་ཁ་མ་གྲག་ཁ་ཁྱོད་གྲག་རོགས་མི་བྱེད། དེ་ཨ་མ་གིས་ཁྱོད་ཁ་གྲག་ཤོག་ད་གིན་ཡི་གེ་ཁྱོད་བྲིས་སོང་། ཁ་གྲག་ཤོག་ཟེར་ནས་ནི་གནང་བ་ཐོབ་དུས་ཁོ་ལ་ཨ་ནི་གཞི་ནས་ཁ་གྲག་གཞི་ནས་ཁ་གྲག་དེ་མ་གཏོགས་ཨ་ནི་ཨ་མ་ཡི་བཀའ་བཅག་གི་རེད་གསུངས། དེ་ནས་ད་དེ་ལོ་བདུན་བར་དུ་ལྐུགས་པ་ཆགས་ཏེ་ཁ་མ་གྲག་ཅི་མ་ཐུབ་པ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཡིན་ཙང་ཨ་མ་གིས་དེ་རྣམ་རྟོག་ཟ་ཐི་ཐི་ཟེར་ལབ་རེད་བ། སྤུ་གུ་ཆུང་ཆུང་ད་རེས་དེ་འདྲ་ཁ་གྲག་སོང་ན་དེ་འདྲ་ལབ་རྒྱུ་མེད་འདྲ་གོ་བ། ཁ་ཟ་ནས་ཙི་གུ་བཞག་ན་མ་གཏོགས་ལྐུགས་པ་རེད་ཟེར་ལབ་ཡིན་ན་ལྐུགས་པ་ཆགས་འགྲོ་གི། ཁོ་ཚོས་དེ་ནས་དེ་ཨ་ནི་སྒྲ་ཡི་འགྲེལ་པ་དེ་བྲིས་བྱས་ནས་བཞག་ནས་རྒྱལ་པོ་ལ་ཡར་ཕེབས་དུས་ཚོད་རྒྱལ་པོ་ཁྲི་སྙན་པོ་ཞེ་དྲག་བྱུང་བ་རེད། ད་སྤུ་གུ་དེ་ལ་བྱ་དགའ་དེ་ཡིན། ད་པཎྜི་ཏ་དེ་ལ་ད་དེ་པཎྜི་ཏ་དེས་དེ་ལྟ་བུ་ཨ་ནི་མིང་དེ་ག་བ་ཡོད་རེད། ང་ཚོས་རྩོད་པ་རྩོད་དགོས་རེད། ང་གཉིས་སྒྲ་ཡི་སྒོ་ནས་རྩོད་པ་རྩོད་ཀྱི་ཡིན་ཏེ་པཎྜི་ཏ་དེ་ག་བ་ཡོད་རེད་རྩོད་ཤོག་ཟེར་དུས་པཎྜི་ཏ་ཨ་ནི་ལོ་ཆུང་ཆུང་ལྐུགས་པ་ཡིན་པ་སྤུ་གུ་ལོ་བདུན་ཕྱིན་པ་ཞིག་ཡོད་རེད་བ། སྤུ་གུ་ལོ་བདུན་ཕྱིན་པ་ཞིག་ཡོད་ད་མི་དེས་པཎྜི་ཏ་དེ་ཆེན་པོ་ཟེར་ག་ཁྱོད་ཨ་ནི་ང་ལ་རྩོད་པ་རྩོད་ཐུབ་ཀྱི་མ་རེད། ཁྱོད་ད་ལྟ་སྤུ་གུ་བཞི་ནས་ལྟོ་ལ་བཞི་ཟ་གི་ཁོ་ཅི་དེ་འདྲ་རེད་ད་དེས་ང་ལ་སྒྲ་ཡི་རྩོད་པ་ག་བ་རྩོད་ཐུབ་ཀྱི་རེད་ཟེར་ཏེ་ཨ་ནི། དེ་ཙནྡྲ་གོ་མིའི་གསུང་ནང་ལ་བྲིས་ཡོད་རེད་བ། ག་རེ་ཟེར། རྡོ་རྗེ་རི་བོ་འགྱོགས་ཀྱང་རི་བོ་གཏོད་ཙམ་མེད། རྡོ་རྗེ་ཕ་ལམ་ཟེར་མཁན་དེ་རི་བོ་གང་བ་བཅག་ཐུབ་ཀྱི་རེད་པས། རི་བོ་དེ་ཁྲིད་ཐུབ་ཀྱི་པ་ཅིག་གོ། ཨ་ནི་ག་རེ་བྱས་ནི་མང་པོ་ཡོད་རེད། སྣང་བས་མུན་པ་བསལ་ཀྱང་མུན་པ་གཏོད་ཙམ་མེད། དེ་ནི་ག་རེ་ཡིན་ན་དེ་ཡང་སྲོག་ཆགས་ཅིག་ལ་སྦྱར་ནས་བྲིས་ཡོང་སྟེ། ཆུང་ཆུང་ཅིག་གིས་ཆེན་པོ་དེ་འདྲ་འཇོམས་ཐུབ་ཀྱི་རེད་དེ་ཡིན་ནའི་ཁོང་གཟུགས་སྐུ་ཆེ་ཆུང་ལ་ལྟ་ཡས། ད་ནང་ནང་གི་རྩི་ཡུལ་དེ་ལ་ཕྱིའི་རི་ལ་ཇི་ཙམ་ཕྱིན་ཞིག་ལྟོས་ཟེར་ནས་དེ་ཤོ་ལོ་ཀ་གཅིག་གསུངས་བྱུང་སྟེ། ཨ་ནི་ཁྱོད་རེ་བ་དེ་པཎྜི་ཏ་དེ་ཧ་ལས་ནས། ཨ་ནི་རྩོད་མི་དགོས་པ་ཅིག་ནི་ལམ་སང་ཁོ་རང་ཕམ་པ་ཁས་བླངས། ཤོ་ལོ་ཀ་དེ་བཙོང་ན། པ་སངས་རྒྱས་པ་ཙནྡྲ་གོ་མི་འདྲ། ད་ཁྱོད་ཚོ་ཚང་མ་ཡིན་ནས་ནི་ཁྱོད་པ་ལས། ཨ་ནི་ཁོ་རང་གི་ད་ལྟ་ཙནྡྲ་བིངྒ་རཏྣ་ཟེར་མཁན་དེ་ཐུགས་ཀ་བཏོན་ཚར་ནས། བཙོང་དང་ནི་སྐབས་སུ་བཞག་དུས་ཁོ་ལ་དཔལ་ལྡན་ཟླ་བ་གྲགས་པ་དང་ཁོ་རང་གཉིས་རྒྱལ་པོ་རེད་བ། དཔལ་ལྡན་ཟླ་བ་གྲགས་པ་ཟླ་སྐོར་གཉིས་བཟུང་གི་བཙོང་གནང་གི་རེད་བ། ཟླ་སྐོར་དུ་བཟུང་། ཟླ་སྐོར་དུ་ཀློག་དུས་ཁོ་ལ་ཟླ་སྐོར་དུ་བཟུང་དུས་ཤེས་སྐད་དེ། བརྗོད་བྱ་ཕུན་སུམ་ཚོགས་པ་རྗོད་བྱེད་ཕུན་སུམ་ཚོགས་པ་ཚིག་གཉིས་དང་། ཞེ་པོ་ཡག་པོ་ཡོད་ཙང་འོ་ད་ང་སྒྲ་དེ་ལྟར་ཡོང་བ་མི་འདུག་ཁྱོད་ཐུགས་ཞེ་དྲག་ཡོང་བ་མི་འདུག་ཟེར་ནས་ཕྱི་ལོགས་ཡོད་ཡིན། ཕྱི་ལོགས་ཡོད་དུས་ཁོ་ལ་རྗེ་བཙུན་སྒྲོལ་མ་གིས་ཡར་ལེན་བྱས། ཨ་ནི་ཁྱོད་རང་གིས་དེ་ངེས་པ་བས་ནས་དེ་བྱེད་ཤོག་བཞག་ཐོག་མ་འོངས་པ་ན་ངེས་པར་དུ་སློབ་མ་ལ་སྤེལ། མ་འོངས་པ་ན་ཕན་ཞེ་དྲག་ཐོགས་རེད། དཔལ་ལྡན་ཟླ་བ་གྲགས་པ་དེ་པཎྜི་ཏ་ང་རྒྱལ་གྱིས་བརྩམས་པ་ཡོད་ས་དེ་ཙམ་གྱིས་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། ཁྱོད་རང་གིས་དེ་ཡོད་ནས་རྗེས་མ་དེ་ནས་སེམས་ཅན་ལ་ཕན་པ་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར་ནས་དཔལ་ལྡན་ཟླ་བ་གྲགས་པའི་བདག་གི་མགྱོགས་པོ་ནོར་ཡོད་པ་ནི་ངོ་ནོར། ཙནྡྲ་བིངྒ་རཏྣ་དེ་ད་ལྟ་ཡི་བར་དུ་ཡོད་ཅེས་ནི་བསྟན་བཅོས་ནང་ང་ཚོ་ཡོད་པ་དེ་རེད། ད་དེ་དཔེ་ལ་ཙནྡྲ་མཐོང་ཡ་འདི་བདག་གི་འདི་ཡིན་པ་རེད། གཞན་རྗེ་བཙུན་སྒྲོལ་མ་ཡར་མ་ལེན་ན་དེ་ཤོག་འོག་ད་དེ་ཚར་ལ་དེ་ལོག་ཚར། ཕྱི་ནས་ཡོད་རེད་ད། ང་དེ་ཡག་པོ་ཞེ་དྲག་མི་འདུག་ད་དཔལ་ལྡན་ཟླ་བ་གྲགས་པ་དེ་པཎྜི་ཏ་ཆེན་པོ་ཞེ་དྲག་རེད་པ། ཁོང་གི་མཚན་ད་དེ་ཡི་ཞེ་དྲག་ཡག་འདུག་ད་ང་དེ་ཕུལ་ཐུབ་མི་འདུག་ཟེར་ནས་གཡུག་དུས་ཁོ་རྗེ་བཙུན་སྒྲོལ་མ་ནང་དུ་སེམས་ཀྱི་ལ་དོན་དེ་ནས་ཡར་ལེན་ཟེར་ཏེ་ཐག་རེད། དེ་ནས་བོད་ལ་ཉེ་བར་འཁོར་བའི་པཎྜི་ཏ་རྨ་སྟོད་ཟེར་མཁན་དེ་ང་ཚོ་པཎྜི་ཏ་རྒན་པའི་ཡེ་ཤེས་ཟེར་གྱི་རེད་བ། རྒན་པའི་ཡེ་ཤེས་ཟེར་གྱི་རེད་བ། རྨ་སྟོད་ཟེར་གྱི་རེད། རྨ་སྟོད་པཎྜི་ཏ་ཟེར་གྱི་རེད། དེ་ནས་བོད་ལ་སྒྲ་ཡི་མཚོན་ཆ་ཟེར་གྱི་རེད་བ། པཎྜི་ཏ་སྒྲ་ཡི་མཚན་མ་ཅན་ཟེར་གྱི་རེད་བ། དེ་ད་ནས་ཟེར་གྱི་རེད། དེ་ཨ་ནི་ལོ་ཙཱ་བ་གཉིས་གདན་འདྲེན་ཞུས་ནས་ཡོང་དུས་སྐབས་ལ་དེའི་ནང་ལ་ཚུད་དུས་སྐབས་ལ་ཨ་ནི་ལོ་ཙཱ་བ་གྲོངས་པ་རེད། ལོ་ཙཱ་བ་གྲོངས་ནས་ཨ་ནི་པཎྜི་ཏ་ལྐུགས་པ་ཆགས། པཎྜི་ཏ་ཁ་ད་ཤི་མ་རེད་བ། དེ་དེ་གི་མི་ཤེས་རེད་བ། ང་ཚོ་སྐད་མི་ཤེས་ཀྱི་མ་མ་ལྐུགས་པ་ལྐུགས་པ་ཆགས་ནས་སུ་སུ་དོགས་པ་ཤུགས་ཆེ་ཡོང་གི་འདུག་བ། ད་ལྟ་པཎྜི་ཏ་མཁས་པ་ཆེན་པོ་ཞེ་དྲག་རེད་དེ་ག་གེ་མི་ཤེས་པ་དེ། ཨ་ནི་བོད་ནས་ཕེབས་ནས་ག་གེ་མི་ཤེས་པ་བྱས་ནས་སྟག་སྣ་ལུང་པ་ན་ཨ་ནི་ལྟོགས་ལྷོད། ཨེ་མི་ཚང་གཅིག་གིས་ཀྱང་ག་གེ་ཤེས་ཀྱི་མི་འདུག་ད་སྐད་ནི་ཤེས་ཀྱི་མི་འདུག་ཟེར་ནས་ལྟོ་ད་ཟེར་ནས་ལོག་རྩིས་དང་། ལོག་སོང་བ་དང་། ལོག་སོང་བ་དང་ལྟོ་དེ་བལྟས་བྱས་ནས་ནི་ལོག་རྩིས་བྱས་ནས་རྗེ་རིན་པོ་ཆེ་ལ་བསྡད་དགོས་བྱུང་བ་རེད་ད། ལོག་རྩིས་བྱས་ནས་བསྡད། ཨ་ནི་རྗེས་མ་ལོ་ཙཱ་བ་ཨ་ནི་པཎྜི་ཏ་ཡི་སྐད་ཤེས་མཁན་ཅིག་དང་འཕྲད་ནས། དེ་ནས་གཞི་ནས་ཁོ་རང་ཡོང་དུས་དེ་ཧ་གོ་ལ་མ། དེ་མ་གཏོགས་ཁྱོན་ནས་ཤེས་ཀྱི་ས་སྐྱ་པཎྜི་ཏ་རེད། ས་སྐྱ་ནས་ཤེས་ནས་ཤེས་སོང་བ། ཨ་ནི་མཁས་པ་བླུན་པོ་དེ་ཕེབས་ཟིན་ན་ཨ་ནི་ཙནྡྲ་གི་ཨ་ནི་རྩ་ནས་མི་ཤེས་ཀྱི་ཙནྡྲའི་རི་ཁང་ཆེན་པོ་དེ་སོག་ལ་ལ་གཏོང་གི་རེད། ཨ་དེ་ན་ཡོད་ཀྱང་ཁྱོད་སོང་ལ་ཁོ་སོག་ལ་ལ་གཏོང་བ་མི་ཤེས་དང་། འདི་རྗེས་མ་དེ་ནས་ཨ་ཤེས་ཀྱི་ཅིག་ག་ཐེ་དེ་ནས་གཞི་ནས་གཡོ་ལས་མ་ཕེབས། ཨ་ནི་གཡོ་ལས་བསྟན་པ་དེ་དག་རྗེས་མ་ཐུབ་བྱས་ནས་ཁོང་འདན་མ་ལུང་པ་ན་བཞུགས་བྱས་ནས་ཨ་ནི་རྗེས་མ་བསྟན་པ་སྤེལ་ན། འདན་མ་ལུང་པ་ན་བསྟན་པ་སྤེལ། ཨ་ཏུ་ཁོང་གིས་ཁོང་ག་ཚོད་བསྟན་པ་དེ་འདྲ་རེད། ད་ཁོང་གིས་ད་ལྟ་སྨྲ་སྒོ་མཚོན་ཆ་ཟེར་ནས་ཀྱི་དང་བརྡ་ཡི་བསྟན་བཅོས་མང་པོ་ཅིག་བརྩམས་གནང་བ་ཡིན་པ་རེད། རྒྱལ་བ་ད་ཁོང་ས་ཚིགས་དེ་རེད། ཁོང་འདན་མ་ནང་ཕེབས་བྱས་ནས་ཁོང་དགོན་སྡེ་ལ་ངས་གསང་འདུས་ལྟ་ཡི་དེ་ཁྱེད་ཚོ་གོང་ཁ་ལྷང་ནས་གདོང་གཏོད་པ་དེ་དེ་དུས་ཁོང་ལ་ལྟ་ཕྱིན་འགྲོ་བ། ཨ་ཏུ་ཁོང་དགོན་སྡེ་ལ་སོང་བ་རེད། དེ་ནས་བརྡ་ཡི་བསྟན་བཅོས་དེ་བརྡ་ལ་སྙན་ངག་གི་བསྟན་བཅོས་སྙན་ངག་ཁོང་རེད། ཁ་ར་ཟི་འོ་དེ། སྙན་ངག་གི་བདེན་བརྗོད་ཀྱི་མངོན་བརྗོད་ཀྱི་ཟློས་གར་ཟེར་ཡི་ཡོད་ཡིན་པ་རེད་ད། དེ་ཚོ་གང་ག་ཤེས་དགོས་ཀྱི་ཡོད་པ་ད་དུང་དེ་ཚོ་རིག་གནས་ཆུང་བ་དང་རེད། རིག་གནས་ཆེ་དང་མ་རེད། རིག་གནས་ཆེ་བའི་ནང་ན་བརྡ་ཡི་བསྟན་བཅོས་ཀྱི་ཡན་ལག་ཐམས་ཅད་ནང་དུ་ཆེ་དང་མ་རེད་དུ་འདུག་དང་དེ། ཆེ་བ་དེ་བརྡ་ཡི་བསྟན་བཅོས་དེ་རེད། བརྡ་དང་རྩ་ཚིག་རེད་བ། གཏན་ཚིགས་རིག་པ་དང་བརྡ་རིག་པ་ཟེར་གཉིས་བརྩི་བ་རེད་བ། སྙན་ངག་དང་བདེན་བརྗོད་དང་མངོན་བརྗོད་དེ་ཟློས་གར་ཟེར་འོ། ཞེ་དྲག་ངོ་རྒོལ་གསལ་པོ་ཡོད་ཀྱི་ཅིག་འདུག་ཟློས་གར་ཟེར་དེ་ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བྲིས་ཡོད་ལ། ཨ་ནི་ས་སྐྱ་པཎྜི་ཏས་གསུངས་པ་ནི་བྲིས་ཡོད། དེ་འདྲའི་དུམ་བུ་ཡོད་ཀྱི་གསུངས་པ་གིས་བྲིས་ཡོད། སྙན་ངག་ཞེས་བྱ་བ་ནི་ཐ་སྙད་ཅེས་བྱ་བའི་བརྡ་རྙིང་པའོ་གསུངས་ཏེ། དེའི་བསྟན་བཅོས་ལ་སྙན་ངག་གི་མཚན་ཉིད་དུ་དེ་སྙན་ངག་ཉིད་དེ་སྔ་མ་ནི་སྙན་ངག་གི་གཞུང་ཡིན་ཞིང་། སྙན་ངག་མ་ཡིན་པ་ཕྱི་མ་ལ་ཐུག་ལ་སྔ་མ་ནི་ཕྱི་རོལ་པའི་བསྟན་བཅོས་དང་ཕྱི་མ་ལ་ཕྱི་རོལ་ནང་གཉིས་ནོ། སྙན་ངག་གི་གསང་སྒྲོག་གོ་ཁམས་རབ་ཅི་ཕྱིར་འདི་ལྟ་ཅི་ཁྱོད་དེ་ལྟ་གོ་ཡ་ཟེར་གྱི་ཁྱིམ་ཁྱིམ་འདུག་དེ་ནས་ང་ཚོས་འདི་མ་དེ་ཅིག་ཀློག་ཐུབ་ན་ཡང་ཡོངས་འཛིན་ཡེ་ཤེས་རྒྱ་མཚོ་གིས་ཏུ་ཆེ་རི་ཏུ་རྒྱ་མཚོའི་མཆོད་བརྗོད་ཀྱི་འགྲེལ་པ་དེ་ཆེད་མངགས་ནས་བསྟན་ཡོད། ད་དེ་མ་ཀློག་ན་ཁྱོན་ནས་ཏུ་ཆེ་རི་ཏུ་རྒྱ་མཚོ་གིས་དེ་བྲིས་འདུག་བ། དེ་ནང་བཞིན་ཅིག་ཅི་མ་ཆགས་དང་ཆང་བ་པ་ཡིས་རཱ་མ་ན་རྟོགས་བརྗོད་ཞིག་མཛད་པར་རཱ་མ་ན་རྟོགས་བརྗོད་དུ་གོ་ཡ་གསུངས་ཡོད། ཅི་ཅི་གོ་ཡ། དེའི་འགྲེལ་པ་དེ་ཨ་མདོ་བླ་མ་ཞིག་གསུངས་དང་ཁྱེད་ཀྱི་དུང་བ་དེ་བཏགས་པ་ཡིན་མིན་དེ་གོ་གི་རེད་མ་གཏོགས་རཱ་མ་ན་རྟོགས་བརྗོད་རྩ་བ་གང་བཏགས་ཀྱི་ཡིན་མིན་ཁྱེད་ཀྱི་ཁྱད་ཆོས་ཁོ་ཐག་དེ་རྩོམ་ཚུལ་དེ་ཡིན་མིན་འདྲ་འདུག་བ། རྩོད་ཚུལ་འདི་འདྲ་དེ་རྩོད་ཚུལ་ཟེར་མཁན་དེ་ནི་ང་ཚོ་སློབ་ཕྲུག་གི་མཛད་བཞག་ཚུལ་ཅུང་དགོངས་པ་སློབ་ཕྲུག་མཛད་བཞག་ཚུལ་དེ་སོགས་རེད་ལས་ཁག་པོ་ཡོད་རེད་ལ། དེ་ག་རེ་ཡིན་ན་གོ་ལས་ཁག་ནས་ཡང་ནས་སྐུ་ནས་རྒྱལ་བ་ལྔ་པ་ཆེན་པོ་གསུང་གི་ཐུབ་པའི་ཉི་མ་ངོ་ཐག་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བྲིས་བཞག་ཅིག་གི་དེ་དང་དཔེ་ཆའི་འདི་འདྲ་དེ་ཡི་ལོ་དེ་ཡི་ས་ཏོག་ཙམ་གོ་ལས་ཁག་ཡོད། ཡང་རྒྱུད་ནི་དོན་གྱི་སྲོལ་ངག་སྒྲ་བརྗོད་སྲོལ་གཉིས་གབ་ཚིག་གི་རྒྱུད་བཅུ་དྲུག་གོ་ཟེར་བས། ད་ལེའུ་གསུམ་པ་གབ་ཚིག་གི་རྒྱུད་བཅུ་དྲུག་དྲུག་པ་ཆོས་ནི་བཅུའོ། མེ་ལོང་གི་གཞུང་རྩོམ་པ་པོ་ནི་པཎྜི་ཏ་གཡོ་པ་ཅན་ཞེས་བྱ་བའི་ཕྱི་རོལ་པ་ཞིག་གོ་ཟེར། པཎྜི་ཏ་གཡོ་པ་ཅན་ཟེར་མཁན་དེ་ཡི་གེ་ཕྱི་རོལ་པ་རེད། ཕྱི་རོལ་པ་རེད་དེ་ཁོང་བརྩམས་བཞག་གི་མེ་ལོང་དེ་ཕྱི་ནང་གཉིས་ཀ་དེ་སྐད་སྟོན་དགོས་ལ། འོ་ན་དབྱངས་ཅན་མ་ལ་ཆོས་ཀྱི་བྱེད་པ་ཅི་ཡིན་ཞེ་ན། དེ་ནི་ཕྱི་རོལ་པ་ལྟར་ན་རྒྱ་མཚོའི་འགྲམ་ན་དྭངས་ཤེལ་བྲག་པའམ་ཀོང་པོ་ར་ཞེས་བྱ་བའི་ཤེལ་ཡོད་པའི་ཆུང་མ་ཡིན་ཞེས་འདོད། དེ་ལ་ཅི་བ་རེད། དེ་ལ་ད་ལྟ་སྙན་ངག་མི་ཐོན་ལ་དབྱངས་ཅན་མ་ལ་ཐོག་མ་བསྟོད་པ་བྱེད་ཡོད་རེད། ཁོ་ཕྱི་རོལ་པ་ཡིན་ན་བྱེད་ཀྱི་མ་རེད་བ་ཟེར་ན་ཕྱི་རོལ་པ་གིས་དེ་འདྲ་འདོད་དགོས་རེད་ཟེར། ནང་པས་ནི་འཕགས་པ་འཇིག་རྟེན་དབང་ཕྱུག་གི་སྲས་འཆི་བ་ལས་བསྐུལ་བར་གསན་ཏོ་ཟེར། གཉིས་ཀ་ཀྱང་ངག་གི་ལྷ་མོ་ཞེས་ལྷར་མཛད་དོ། ལྷ་བསང་ཁྲུས་གསོལ་ལ་ལེའུ་108ཡོད། 107། འཇམ་མགོན་རྒྱལ་བའི་དབང་པོ་ཞེས་བྱ་བ་མཛད་ལ་ལེའུ་ཐ་མ་ནི་དེ་ཡི་དཔེ་ལྟར། བླ་མ་དེ་ཡིན་པ་དེ་མཛད་པ་དེ་ཡིན། བོད་དུ་བསྒྱུར་ཏེ་སྙན་ངག་རྩོམ་པ་ན་སྙན་ངག་ལ་མཁོ་བ་ཡི་གེ་ལྕི་ཡང་སྟེ། དེ་བསྒྱུར་དུ་ཐབས་ལ་མཁོ་བ་ཡི་གེ་ཕོ་མོ་མ་ཎི་གསུམ་གྱི་ར་ཡིག་བཀོད་དོ། མངོན་བརྗོད་ཀྱི་བསྟན་བཅོས་ནི་སློབ་དཔོན་འཆི་མེད་སེང་གེས་མཛད་པའི་འཆི་མེད་མཛོད་ཞེས་བྱ་བ་བརྗོད་དེ་དེ་བསྟན་བཅོས་ན་ཡོད་རེད། འཆི་མེད་མཛོད་ཟེར་གྱི། ས་འོག་ས་སྟེང་ས་བླ་གསུམ་གྱི་མིང་གི་རྣམ་གྲངས་དུ་མ་སྤེལ་ཏོ། འདི་ག་རེ་དེའི་བསྟན་བཅོས་དུ་དེ་གསུངས་པ་ཕྱི་རྟེན་རྣམ་འབྱེད་ཟེར་གྱི་ཡོད་རེད། ད་ལྟ་འཆི་མེད་མཛོད་ཁང་དང་མངོན་བརྗོད་ཀྱི་བསྟན་བཅོས་འཆི་མེད་རྣམ་འབྱེད་ཟེར་ནི་དེ་རིན་འབུམ་པ་གིས་མཛད་པ་རེད། རིན་འབུམ་པ་འཆི་མེད་རྣམ་འབྱེད་གསལ་པོ་ཞིག་ཡོད་རེད། དེ་མ་དེ་ཡོད་ན་ང་ཚོ་ཁོང་ཡང་ཡིན་པ། དེ་ཡང་དེ་ལྟར་ང་སྡུག་བསྔལ་བའི་དོན་དེ་ལྟར་དེ་འདས་པ་དེ་ཚེ་གཅིག་ཁོང་ཚོ་ཚོགས་འདུ་དང་དེ་ཚེ་གཅིག་ཏུ་འགྲོ་ཐུབ། སྔགས་ཚིག་ཐོག་ནས་ཐམས་ཅད་ཀྱིས་རང་རང་གི་ཤི་ལ་འཇུག་ག་དེ་བོར།